བུ་མོ་ཁྱེད་ནི་ང་ལ་དགོས་པའི་ལྷ་མོ། བསམ་བློ་འདི་ནང་ལ་ཉིན་ཟླ་ཁྱེད་ཀྱི་ཤེས་རེད། བུ་མོ། བུ་མོ། One, two, three, let's go. ཉིན་དུ་བསྐྱར་དུ་གཟིགས་ག་ཕེབས་བཀྲ་ཤིས་བདེ་ལེགས། ད་ང་དེ་རིང་ལྡི་ལི་ལ་རེད་ར། ཁ་སང་ནས་ཕར་རྡ་རམ་ས་ལ་བསྡད་ཡོད། ད་ལྡི་ལི་ནས་ད་ང་ནང་ཐོན་འགྲོ་ཡང་པ། ལྡི་ལི་ལ་ཉི་མ་གཉིས་བསྡད་ར། འདི་ང་བརྙན་ཐུང་ཏིས་ལེན་འོང་བསམ། དེ་རིང་གཅིག་བྱས་ན་ཀམ་ལ་ན་གར་ཡང་ན་ས་རོ་ཇི་ནི་ལ་ང་གཅིག་འགྲོ་ཡང་པ། ཅ་ལག་ཉོ་ཡ་འགྲོ་ཞུ། ང་བརྙན་ཐུང་ཏིས་ལེན་ཨ་ནི། ཡིན་དུས་ཚང་མ་ཕྱོགས་འགྲོ་བཞིན་ན་ད་ཤོག་བསམ་སི་ར། རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། Good morning. དེ་ལ་སུ་སླེབས་འདུག་བསྟན་འཛིན་འཇམ་དབྱངས། འཇམ་དབྱངས་ག་ལས་རེད། ལྡི་ལི་ནས། ལ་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 ལ། ང་ཚོ་ང་ཞེ་ར་ཡ་ལ། སོ་ཏི། ཞོགས་ཇ་ཟ་ག་འགྲོ་ར། འདི་རྗེས་ལ་ག་འགྲོ་རེད། ཉ་པ་དང་། བྱས་ན་བྱས་བྱས་ཨ་མ་རབ་སྐྱ་ཀ་འགྲོ་ར། ཨ་ནི་ང་ཨ་ནི་དགེ་ལགས་ཀ་ཨ་ནི་དགེ་ལགས་ཁྱོད་ཚོ་ཡ་ནང་ཉི་མ་གཅིག་སྟེ། ཏིང་གི་ཏིང་གི་བྱེད་དགོས་ལབ། ཡ་ཡ་ཏིང་གི་ཏིང་གི་བྱེད་དགོས། བཱའི་བཱའི། ཝ་སྙིང་རྗེ་བུ་མོ་མདུན་སྟོན་ད། ད་ང་ཚོ་ག་འགྲོ་རེད། ཁ་ས་ཀ་ས་ཀང་ལ། འགྲོ། ཅན་ཁ་ལ་ས་ནི་ཅན་ཨ་མ་རམ་འགྲོ་ར། ང་ད་འོད་ཚ་ཚོགས་དུ་ཡོ་གནམ་གཤིས་ང་ལ་ལྡི་ལི་གནམ་གཤིས་ཚ་ཚོགས་དུ། ཇ་མ་ཞིག་གྱོན་བཞིན་པ་དེ། དེ་ཚོ་མ་ལྟ་ལ་དེ་ཚོ་ལ་འགོ་ས་ས་ལ། ངས་ཅིག་དགེ་ལགས་ཚ་ཚོགས་དང་རླུང་པོ་འདྲ་ཞིག་རེད། ཅན་ཁྱོད་ར་དང་པོ་རླུང་པོ་རླུང་པོ་ནང་ཞིག་དོན་གོ། ད་ཡོ། རྣམ་སུ་ཏིང་ཏིང་ཆུ་གོ་ད་ཁ་ལ་ས་ར་ནི་ཇན་ཕ་སྐྱ་ཀ་འགྲོ་ཡང་པ་ཡོད་ད་ཟེར་ལ། ལ་སོ། ད་དེ་རིང་ཉི་མ་ཐ་མ་འགྲོ་རེད་ལྡི་ལི་ལ། ཁ་སང་ལི་ལེ་ར་ནི་ཁ་སང་བྱས་དེ་རིང་ཉི་མ་གཉིས་བསྡད་ར། ད་དེ་རིང་ཉི་མ་ཐ་མ་རེད་ཡོ། རྣམ་པ་ཚོ་དེ་རིང་ཁ་ཆེ་བའི་སྟོན་གོ། མིག་ཚང་མ་སྐྲངས་ཏེ་ཡོད་འགྲོ་ཞིག་ལ་སོ། Special breakfast. མ་ལེ། མར། ད་ཇན་རྒྱ་གར་ལེན་པ། སེ་ལེ་སོ་ཨ་མ་ཕྱི་ལོ་ཀྲུང་གོ་ནང་སླེབས་ར་ཡ། རླུང་བུ་ཚ་ཞིག་འདུག་གདོང་ཚ་མང་མང་རུ་ཤ་ཤི། ད་ཇན་རྒྱ་ཨ་ནི་ཕ་སི་པི་ཅིག་འགྲོན་པ། ནང་འདི་མ་རེད་ཉེ་མ་དེ་ལ་འདི་ཡོ། ཨ་ནི་ཉེ་མ་རུམ་ཅན་ཅིག་ཁ་རེད་ཧ། འདི་ཨེ་སི་ཕ་གི་ལ་འདུག་ཨ། ཅུ་ཅུ་ཆུ་གོང་དུ་ནང་ལ། མ་རེད་ཅུ་ཆུ་གོང་དུ་ནང་རྙིང་པ་རེད་འདུག་ཁྱེད་ཚོ་ནང་ལ་ཨེ་སི་ཡོད་ཨ་ནི། ནང་རྙིང་པ་ལ་ཨེ་སི་ཡོད་ཨ་ནི། ཡོད་མ་རེད། མོ་ནི་ཀོ་ནི་ར་ཞིམ་པོ། ནང་ཞིམ་པོ་ལ་རྒྱ། བ་ཡ། ད་ལྟ་རང་སི་པི་ལས་ས་ཨ་མ་ཚ་འོད་དུ་ས། ཁ་ཏ་ཅི་གོམ་གོ་དུ་ཡོད་གནམ་གཤིས་ཚ་ར་ནི། དང་ཤོར་ལ་ད་ཆུ་ཉོ་ཨ་ལེ་པ། ཨ་མ་སྐྱིད་པོ་ཅིག་སྐད་ཆུ་འདུག་ལ། ད་འདི་འགྲམ་བློག་བི་ལ་བབས་ཡིན་པ་ཡ། ད་ཨེཆ་ཨེན་ཨེམ་འགྲོ་སོ་ཅིག་མ་རུང་ཡང་ཆུ་གཏོང་བ་ལེན་པ་ཚོ་ཨ་འདྲ་སོ་ཆུ་ས་ལ། གནམ་སྟོན་རིང་ཆུ་གོ། མ་སྐྱིད་ཏིང་ཅིས་ཨེ་སི་རེད་ད་ནང་མ། ད་ར་ཀ་མ་ན་ག་ལེ་ཡོད་ཡ། ཁ་ལ་བརྙན་ཐུང་མང་པོ་ལེན་ར་མ་སི། ཨེ་ཇེན་ནེམ་ཁོ་ར་རོ་རྒྱ། ཁི་སི་ཏའི་བ་མི་སི་རོ་ར་མ་སི། ཤེ་ཀེ་འདི་ཀོ་པི་རའིཊ་ཡོད་དུ། ལེ་ས་སིམ་པ་ཆུ་ལོ་ཡོད་ཚ་བ་ཐག་ཡ། ཀམ་ར་ནང་ལ་དྲན་ད་ར་ཡ། ཨ་ནི་དོ་ལོ་རོ་འདི་སྟ་ཞེས་སོང་པ། ཚ་བ་ཚ་ནི་ང་འདྲའི་དམིགས་བསལ་བི་ལོག་རྒྱག་རོ་ར་མ་སི་ཡ། ང་རང་དོ་ལོ་ལྟ་མཉམ་དུ་ལ་ལག་པ་ལ་ཅ་ལག་ཁྱེར་ཡོད་ར་ཡ། བི་ལོག་རྒྱག་ད་ར་བ་རོ་ས་ན་ཆུ་ཚོད་5་དང་ཆ་རོ་རོ་ཤི་ནི་ནང་ལེན་པ། དེ་རིང་ང་མི་ནུ་སོ་ནི་མི་འདའ། བོ་ཏོལ་སྙིང་རྗེ་མོ་ཞིག་རག་སྟེ། སྤྱི་བཏང་ནི་ང་བོ་ཏོལ་མི་འདའ། པའིབ་ཡོད་རྒྱུ་རུ་ད་ཡ། ཨ་འདྲ་བཏུང་ཡ་ཡོད་གོ་ཡ། ཨ་ནི་ཡ་དེ་འདྲ་ཆུ་བཏུང་དེ་ར། ཆུ་མང་པོ་བཏུང་ཤི་ར་ཅ་ཉི་མ་ར་ཡག་པོ་ད་ཡ། དེ་གི། ཨ་ནི་བོ་ཏོལ་སྙིང་རྗེ་མོ་གཏོང་སི་ཡ་བོ་ཏོལ་དེ་ངན་པ། ད་རུམ་ནང་ལེ་ཡིན་ད་ལོས་ལོས་ཕྱིན་དེ་ར་ཨ་ནི་དགོང་དག་ཁ་ལག་འགྲོ་ས་ཁ་འགྲོ་ཨ་ནི་འགྲོ་རེ་ཤི། ཅེ་ཨ་ནི་ཕར་འགྲོ་ས་རེད། ཨ་ཡ་ཡ་རྣམ་པ་ཚོ་བརྙན་ཐུང་ཏིང་ཏིང་ཞིག་གོ། ངའི་ཚོ་ཐོང་ང་ལ་འབུར་ཏོ་ཚ་བོ་ཞིག་གིས་ད་ཚ་བ་འབུར་ཏོ་ཡོད་ད་ཁ་ནས་ཀོ་ཚིམ། ལགས་སོ་ཨ་ནི་ད་ད། ཏིས་ཞིག་ངའི་ཚོ་ཀྱང་ལྡན་པ་ཨ་ནི་ཁ་ལག་ཟ་ག་འགྲོ་ཨ་ནི་འདི་རུ་རེད། ཨ་ང་སང་ཉིན་ནང་ཐོན་དྲན་པ། ཨ་ལགས་སོ་རྣམ་པ་ཚོ། ཨ་ནི་གལ་སྲིད་བརྙན་ཐུང་གླེང་བ་ཡིན་ན་འདི་བར་ད་ས་འོ་སི་ར་མོ་ཐི་ནི། སྔ་དྲོ་བདེ་ལེགས། ད་ང་དེ་རིང་ནང་ལ་ཐོན་འགྲོ་ཡང་པ་ཞོགས་པ་ཆུ་ཚོད་ད་ཆུ་ཚོད་10་ལ་11་ཟིན་ལ་འདུག་ཡ། ད་ང་ཐོན་འགྲོ་ཡ་ཡིན། ཞོགས་པ་ད་ང་ཕ་ས་རང་ལ་བ་ས་རང་ཀེ་ཧྥེ་གི་བ་དེ་ལ་ས་ཧོ་ས་ད་བུ་ཧྥེ་ས་ད་ཅིག་འདི་ཡག་པོ་པོ་འདུག་ར་རྣམ་པ་ཚོ་ཕན་ཡག་པོ་འདུག་འདི་སྒོར་མོ་160་རོ་རེ་མི་གཅིག་ལ་ར་ཡ་ཨ་ནི། ནང་ལོགས་ཁ་ལག་སྣ་ཁ་མི་འདྲ་བ་བྱས་ར། ཨ་ནི་བྲོ་བ་མི་འདྲ་དཔེ་ཞིམ་པོ་འདུག་ཏག་ཏག་རོ་རེ་ཞུ། རྣམ་པ་ཚོ་ཕན་ན་ཡག་པོ་འདུག་ལས་ར། འདི་ལྟར་ཅིག་ཟ་ག་ལེན་པ་ཅིག་དང་བར་གར་འགྲོ་དོན་འདུག་ར། ཨ་ནི་ཅིག་ང་ཡང་ང་ཡིན། ག་རེ་ང་ཡིན་ད་དྲན་པ་ཅིག Chicken stew with fries ཟེར་ང་ཡོད། ད་དེ་ཡོད་ཕྱི་ལོ་ཉི་མ་ཡོད་ཚོགས་དེ་ཡ། ཉི་མ་སུ་མོ་ཊ་ཀ་ར་ཡ་ནི་དེ་ལ་ཅིག་ཟ་ག་ལེན་པ་བར་གར་འགྲོ་རེ་ཤི། ཟ་ཡིན་ཨ་ནི་ཟ་ནང་ཤ་རྒྱ་ཐོན་དྲན་པ། ཆུ་ཚོད་ད་ལ་ཡོད་2་དང་58་ད་3་པ་ཟིན་ལ་རོ་རེ་ཤི། ཨ་ནི་ལགས་སོ། དེ་ཚང་མ་ཚ་བ་འབུར་འདུག་ད་ཚ་བ་ད་ལྡི་ལི་ལ་ཚ་བ་ཚ་རེད་མི་འདུག་འབུར་ཏོ་ཡོད་ཐོན་སྤེ་གོ་ལ་ད་ཆོ་ག་ལ་ཐོན་སྟེ། ཡོད། ད་ནང་རང་ཚོ་ལོག་དྲན་པ་ཨ་ལགས་སོ། རྣམ་པ་ཚོ་བརྙན་ཐུང་དེ་ནས་བྱེད་དགོས། སྐུ་ངལ་བདེ་ཆེ། མོ་ར་བི་ཟི་རེད་ཤག་ཅ་ལག་དབང་པོ་ར་མོ་ར་བི་ཟི་རེད་ཤག་ཕྱི་དྲ་དོ་མ། ད་ད་ཅེ་མོ་ར་མོ་ར་ད་ད། བདེ་ཆེ། སྐུ་ངལ་བདེ་ཆེ། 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 སྲུ་མོ་འགྲོ་ག་ཚང་མ་ཐུགས་རྗེ་གནང་ལབ། ཐུགས་རྗེ་གནང་ལབ། ཅ་ལག་ཁྱེར་ལེ་ས། སྲུ་མོ་འགྲོ་ག་ཅ་ལག་ཧ་ཅང་མང་པོ་ཞིག་ཏི་ཏི། ཝའོ། ཡང་ཅེ་ཐོག་ལོ། སི་པེ་སི་ཕའི་ད། དེ་དེ་ཅི་བིབ་དེ་དེ་ཅི་དེ་དེ་དེ་ཅི་དེ། ཝའོ་སྲུ་མོ་འགྲོ་ག་དེ་ཅི་ལ་ཅ་ལག་མང་པོ་བསྐུར་ཤག་ཝའོ་དེ་ཅི་ཀིམ་ཉག་ཁ་ལ། མོར་བི་ཟི་རེད་དེ་ག་རེ་ངོ་བོ་ན་ད་དེ་ཤི། ཁ་སང་མི་འདོད་ཁ་སང་གཞིས་ཆགས་སླེབས་ར་དགོང་དག་ནང་འཛུལ་བ་དང་ཚ་བོ་བྱས་བྱོས་ཡ་གཞིས་ཆགས་ཡོད་ཚ་སོ་ཤི་ཚ་ཤི་ད་ཅིག་ད་གང་གནམ་གཤིས་གྲང་མོ་སླེབས་ར་འདི་ཡིན་ཟེར། ལྡི་ལི་སླེབས་བསམ་ལས་ལྡི་ལི་ཡོད་ཚ་བོ་འདུག་ཡ་ཡ། གཞིས་ཆགས་ད་ཨོ་སོར་སོང་འདུག་གཞིས་ཆགས་ད་ཚ་རེད། ཨ་འདི་རུ་རེད་ཞུ་ཨ་ནི། ད་འོང་ན་ད་མི་འདོད་ཀམ་པར་མ་ཁྱོན་ནས་འོ་རླུང་བུ་ཆེན་པོ་ཞིག་དང་ཉལ་ཡིན་པ། ད་ལྟ་ཆུ་ཚོད་དགོང་དག་ཆུ་ཚོད་6་པ་རུ་རེད་ཞུ་ཨ་ད་བ་ལ་འོ་མ་ད་འོ་མ་ཉོ་བར་བྲོས། ད་གཞིས་ཆགས་སླེབས་ན་ད་འོ་མ་ད་ཚེ་རོ་ཉོན་བསྡད་ར་ཡ། ཨ་ལགས་སོ་རྣམ་པ་ཚོ་བརྙན་ཐུང་འདི་ག་རང་ཡིན་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་ལ་ཐུགས་རྗེ་གནང་དགོས།